ཧེ་ལོ་ཧེ་ལོ། ཤ་རུས་དོན་རྒྱུད་གཅིག་གི་བོད་རིགས་སྤུན་ཟླ། ཨ་ནེ་ལྷན་རྒྱས་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་འདི་ལ། ད་ད་རེས་ངེད་ཀྱིས་རྒྱ་ནག་གི་འཛམ་བུ་གླིང་གི་ནང་ལ་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་དང་ཇུས་ངན་གྱི་འཛམ་བུ་གླིང་ནང་ལ་ཁྱབ་ཡ་དང་མི་མང་གི་དམངས་ཀྱི་འཛམ་བུ་གླིང་གི་ད་ག་ལ་གང་འཚམ་མགོ་ཚོས་ཡ་གི་གོ་རྟོགས་འདི་ད་ལྟ་འགོ་བཙུགས་ཡོང་དུས་སྒང་ལ། གནས་སྟངས་འདི་སྒང་ལ། རྒྱ་ནག་གི་གནས་སྟངས་འདི་སྒང་ལ་རེད་བ། ད་ལྟ་དམིགས་བསལ་གྱི་འབར་མ་མེན་མར་ལ་གནས་སྟངས་ག་རེ་ཆགས་ཡོད་མེད། རྒྱ་ནག་གི་ལག་འབྲེལ་ག་རེ་ཡོད་མེད། ངས་དང་པོ་ཉིད་ལ་རྣམ་པ་ཚོ་རྒྱ་ནག་སྐོར་མཁྱེན་ཡ་འདི་འཛམ་བུ་གླིང་གི་ནང་ལ་ཐེ་ཇུས་ག་འདྲས་བྱས་ཡོད་མེད་འདི་རོབ་ཙམ་རོབ་ཙམ་མཁྱེན་པ་ཡིན་ན་རྒྱ་ནག་གི་ཆབ་སྲིད་འདི་ཡག་པོ་མཁྱེན་གྱི་རེད། འབར་མིས་ལབ་ཡ་འདི་འབར་མ་དེ་ཚོ་གི་ལུང་པ་འདི་མེན་མར་ལབ་ཀྱི་རེད་བ། འབར་མ་ལབ་ན་ད་ངས་གཅིག་པ་རེད་ད་དེ་གཉིས་ལོ། ཨ་ནི། ཁོང་ཚོ་གི་སི་ཝིལ་ཝར་གྱི་སྔ་ཕྱི་བར་གྱི་ལོ་རྒྱུས་ཐུང་ཐུང་བྱས། དེ་ནས་མིང་ཌའི་ནེ་སི་ཊི་ནས། དེ་ནས་ཅིང་ཌའི་ནེ་སི་ཊི་ཆགས་རེད་བ། ཅིང་ཌའི་ནེ་སི་ཊི་སྐབས་ལ་ཁོང་ཚོ་ད་ཨོ་ཊོ་ནོ་མོ་སི་རི་ཇན་འདྲ་བོ་ཆགས་བསྡད་ཡོད་རེད་འདི་སྐབས་ལ། དེ་ནས་བི་ཊིཤ་གི་མངའ་འོག་བསྡུས་པའི་སྐབས་ལ་ད་འདི་འབར་མ་ཆགས་རེད། ད་དུས་རབས་17ནས་རེད། ད་རྡོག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 ་བཤད་པ་ཡིན་ན། ད་དེ་ནས་ཅིང་ཌའི་ནེ་སི་ཊི་རེད་བ། ཁོང་ཚོ་ཨོ་ཊོ་ནོ་མོ་སི་རི་ཇན་འདྲ་བོ་ཆགས། དེའི་གི་རྗེས་ལ་ཨ་ནི་ད་ལྟ་དེ་ག་ས་ལུང་པ་ཡུ་ཀེ། ད་འདི་བར་དུ་དེ་ལ་ཝེ་བར་ཆགས་རེད། དམག་ཆེན་གཉིས་པ་ལ་ཇ་པན་གྱི་མངའ་འོག་བསྡུས་རེད་བ། འོ་དེ་འདྲ་ཆགས་བསྡད་རེད་འབར་མ་དེ། ད་འདི་རྙོག་དྲ་འདི་སྤྱི་ཟླ་10པའི་གི་ཏ་རིག་27ནས་ཆགས་རེད། ཆགས་ཡ་འདི། ད་ལྟ་མེན་མར་ལ་ད་ལྟའི་གི་རྙོག་དྲ་ཆེན་པོ་ལངས་བསྡད་ཡ་འདི་ཕོར་བྷ་ར་དར་སི་ལབ་ཡ་འདི་ག་འདྲ་ཆགས་རེད། སྔ་ཕྱི་བར་ལ་འབར་མ་གི་ལུང་པ་འདི་ལ་ཡ་ད་ལྟ་བར་དུ་སི་ཝིལ་ཝར་སྔ་ཕྱི་བར་ལ་འདི་ག་བྱུང་ཡོད་རེད། འབར་མ་འདི་དཔེ་དཀའ་ངལ་ཆེན་པོ་ཅིག་སྒང་ལ་ལྷུང་ཡོད་རེད་ད་ལྟ། འདི་རྒྱབ་ལ་སུ་ཡོད་རེད་ལབ་ན་སྔ་ཕྱི་བར་ལ་བྱེད་མཁན་ཚང་མ་རྒྱ་ནག་རེད། རྒྱ་ནག་གིས་འཛམ་བུ་གླིང་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྒྱབ་ལོགས་ནས་འགྲོ། པེ་ཤག་སྤྲད། ཨ་ནི་ཁོང་ཚོའི་གི་ཁོག་པ་རྒྱང་ཚང་མ་བྱས། རྙོག་དྲ་ཆེན་པོ་ཆགས་དུས་ཡང་ཁོང་ཚོ་གིས་ཅིག་ཡོང་བྱས་རོགས་པ་བྱེད་ཀྱི་ཡོད་རེད། བར་དུ་ལ་ཡང་ཡག་པོ་བྱེད་ཀྱི་ཡོད་པའི་བཟོ་འདྲ་བྱས། དེ་འདྲའི་རྐྱང་རྐྱང་གི་འགྲོ་ནས་ད་ལྟ་བར་དུ་རྒྱལ་རབས་ནང་ལ་ལུང་པ་མང་པོ་ཅིག་ལ་ཡ་ཐེ་ཇུས་བྱེད་ཡས་དེ་རྒྱུ་མཚན་འདི་རེད། ད་ལྟ་སི་ཊི་ཅིག་ཡོད་རེད། འདིའི་གི་ནང་ལ་སི་ཊི་འདི་མིང་ག་རེ། ཤན་ཤན། ད་གང་ལྟར་ཏག་ཏག་ཤེས་ད་ལྟ་དྲན་གྱི་མི་འདུག་སི་ཊི་འདི་གི་ནང་ལ་ཨ་ནི་བསྡད་མཁན་མང་ཆེ་བ་དེ་ཨ་ནི་རྒྱ་ནག་གི་ཨེ་ཐི་ནིག་སི་ཊི། རྒྱ་ནག་གི་མི་ཡིན་པ་ཅིག་རེད་བ། སྔོན་མ་མིང་ཌའི་ནེ་སི་ཊི་གོང་ནས་ཡ་ཡོད་བསྡད་པ་གི་རྒྱ་ནག་མི་ཆགས་བསྡད་རྒྱུ་དེ་འདྲའི་ཅིག་བརྒྱ་ཆ་70ནས་80བར་དུ་ཅིག་ཆགས་བསྡད་ཤག་མི་འབོར། དེ་ནང་གི་དེ་ལ་ཡ་ཀོང་ཀུན་ལབ་ས་རྒྱ་སྐད་རྒྱག་མཁན་ཤུགས་ཆེ་ཤོས་རེད་འདུག་ད་ག་ནང་ད་ཨ་ནི་རྒྱ་ནག་གི་ས་མཚམས་ཀྱི་ཁེལ་གོ་རེད་བ། ད་དེ་ནས་ནི་ཨ་ནི་རྒྱ་ནག་ལ་ཡ་དེའི་གི་མི་དེ་ཚོ་རྒྱ་ནག་ལ་ཡ་ཕར་འགྲོ་ཚུར་འགྲོ་བྱེད་ཡ་དེ་དཔེ་ཁོ་རང་ཞེ་པོ་འདུག་ཨ་ནི་ཁྲིམས་མེད་ལུགས་མེད། རྒྱ་ནག་གི་དངོས་གནས་བྱས་ན་རྒྱ་ནག་གི་ཁྲིམས་ཀྱི་ནང་ལ་གེམ་བླིང་རྩེ་ཆོག་གི་ཡོད་མ་རེད། མ་ནི་ལོན་ཌི་རིང་བྱེད་ཆོག་གི་ཡོད་མ་རེད། ཌྲག་སི་དེ་བྱེད་ཆོག་གི་ཡོད་མ་རེད། ཡིན་ན་འདི་ལུང་པ་འདི་ཨ་ནི་རྒྱ་ནག་གི་ལག་འབྲེལ་གྱི་ཐོག་ནས་ད་འདི་ལུང་པ་འབར་མིས་ལུང་པ་འདི་ཏག་ཏག་བཟོས་ཡོད་རེད་ད། འབར་མིས་ཁོ་རང་གི་ཀོ་མུ་ནི་སི་ཅིག་ཡོད་རེད་བ། གཞུང་ནས་ད་ལྟ་ཁ་གཏད་ནང་། དེ་ནས་ནི་རྒྱ་ནག་གི་རྒྱབ་ནས་ལག་འབྲེལ་བྱས། དེ་ནས་ད་ལྟ་ཀོ་ཀུན་གྱི་ལུང་པ་འདི་གི་ནང་ལོགས་ཀྱི་མི་ད་དམག་མི་གྲགས་ཅན་དེ་ཚོ་རྒྱ་ནག་གི་ལག་འབྲེལ་བྱས། ཁོང་ཚོ་གི་བཅུག་ཡོད་རེད་ད་ཚང་མ། ད་འདི་ཁོང་ཚོ་གི་དམིགས་ཡུལ་འདི་ག་རེ་རེད་ཟེར་ལབ་ན། ད་རིང་འདི་ལ་ཡ་གཞུང་ལ་ཡ་འབར་མ་གི་དམག་མི་གཞུང་འདི་ལ་ཡ་ག་རེ་གཙང་མ་གསལ་བོ་བཤད་ཡོད་ཟེར་ན། སྤྱི་ཟླ་10པའི་གི་ཏ་རིག་27ནས་ང་ཚོ་འགོ་བཙུགས་ཡས་ཀྱི་རྒྱུ་མཚན་འདི། ཨ་ནི་ད་ལྟའི་གི་ང་རང་ཚོ་གི་རྒྱལ་ཁབ་ཀྱི་ནང་ལ་ཡ་ Cyber Attack བྱེད་མཁན་ཚང་མ་གཙང་མ་བཟོ་གི་ཡིན་ཞེས་བྱས་འདི་གཅིག་བཤད། ད་ཁོང་ཚོ་སྔོན་མ་2009འདི་བ་ལ་ཡང་ཟིང་ཅིག་བསླངས་རེད། ཟིང་བསླངས་ནས་གལ་ཆེ་ཐུབ་ཡོད་མ་རེད། Burmese government གི་མི་ལི་ཊ་རི་གིས་ཏག་ཏག་བཟོས་རེད་ཁོང་ཚོ། ཏག་ཏག་བཟོས་ནས་ཁོང་ཚོ་ད་འཐོར་བ་འདྲ་བོ་ཅིག་ཆགས། དེ་ནས་ཁོང་ཚོ་ད་ལྟ་དེ་མེན་དེ་རི་སྒང་ལ་ཕྱིན་བྱས་ཨ་ནི་རི་ཁྲོད་ལ་ཕྱིན་བྱས་ཨ་ནི་ཁོང་ཚོ་གལ་མ་བྱེད་གོམ་རྒྱག་པའི་རེ་བ་བྱས་ནས་དེ་འདྲ་བསྡད་ཡོད་ས་རེད་ཕལ་ཆེར། ད་ལྟ་ཐོབ་རྒྱག་འོབ་རྒྱག་དཔེ་ཤུགས་ཆེན་པོ་ཆགས་ནས་ད་ད་ལྟ་ཛ་ར་ཛོ་ར་ཆགས་ཡ་དེ། ཐོབ་རྒྱག་འོབ་རྒྱག་ཤུགས་ཆེན་པོ་ཆགས་ཡ་དེ། ད་ཁོང་ཚོ་ལ་དཔེ་ལག་ཆ་སྤུས་དག་ཨ་ནི་ཌོ་རོན་དང་ཨར་ཊི་ལ་རི་དང་ཚང་མ་ཡོད་རྒྱུ་ག་འདྲ་ཆགས་རེད། རྒྱ་ནག་གི་ལག་འབྲེལ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་ལ་ཡ་གཞུང་གི་མི་མང་པོ་མི་སྣ་གལ་ཆེན་པོ་ཚང་མ་འཛིན་བཟུང་བྱས་ཤག་རེད། ཨ་ནི་ད་ལྟ་ཅའི་ན་མེན་མར་གི་ཧའི་ཝེ་ཡོད་རེད་བ། མེན་འདི་ད་ཁོང་ཚོ་ཡར་འགྲོ་མ་འདི་ཚང་མ་བྷ་ལོག་བྱས་ཤག་རེད། པའིབ་ལའིན་ཚང་མ་བྷ་ལོག་བྱས་ཤག་རེད། དེ་འདྲའི་ཛ་དྲག་གི་གནས་སྟངས་ཅིག་བཟོས་ཤག་རེད་ད། ད་གང་ལྟར་རྡོག་རྡོག་འདི་སྒྲུང་འདི་ག་རེ་རེད་ཟེར་ལབ་ན། Burmese Communist Party བྱས། རྒྱབ་ལོགས་དམར་ཤོག་གི་ཅའི་ན་CCP་བྱས། ཨ་ནི་ད་ལྟ་ཀོ་ཀོན་གྱི་གེང་འདི་ཚོ་རེད་བ། འོ་འདི་ཚོ་གསུམ་ད་ལག་འབྲེལ་ཡོད་རེད། རྡོག་རྡོག་འདི་འབར་མ་ཏག་ཏག་བཟོ་གི་ཡོད་རེད་ད། འདི་ཆགས་ཏེ། ད་ལྟ་ད་ག་འདྲ་ཨེ་ཐ་ནིག་སི་ཊི་རྒྱ་ནག་གི་ཨ་ནི་མི་ཡིན་པ་དེ་ཚོ་80%ཆགས་འགྲོ་བར་གོ། མི་འབོར་འདི་ཡི་ནང་ལ་ཡ་ད་དེ་གི་སི་ཊི་འདི་ལ་ཡ་ཨ་ནི་འབུམ་གཅིག་དང་ཁྲི་ལྔ་ཡོད་རེད། 80%སྔོན་མ་མིང་ཌའི་ནེ་སི་ཊི་ནས་མར་སླེབས་བཞག་རྒྱུ་དེ་འདྲ་རེད། རོ། ཅའི་ན་དང་འདི་བོ་ཌར་རོ། འདི་བ་ལ་གཞིས་ཆགས་བསྡད་རྒྱུ་དེ་འདྲའི་ཆགས་བསྡད་རེད། ད་རྒྱ་ནག་གི་མི་ཆགས་བསྡད་རེད་80%། འོ་དེ་འདྲ་རེད། གནས་སྟངས་ཁེ་ཕན་དེ་འདྲ་ཞིག་ཅིག་གླེང་གི་ཡོད་རེད་ད། ད་ཁོང་ཚོ་ཕ་གི་དེ་ལ་ཡ་དུས་རྒྱུན་དུ་ཡ་ད་ཕ་གི་གི་དམར་ཤོག་གི་ལས་ཀ་བྱེད་བསྡད་མཁན་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སི་ཀེམ། ཨ་ནི་སི་ཀེམ་དེ། ད་འདི་རྡོག་རྡོག་མ་བཤད་ན་དཔེ་རིང་པོ་ཆགས་ས་རེད་བ། ད་ངས་རྡོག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 ་བཤད་ཤོག་སི་ཀེམ་འདི་སྔོན་མ་དང་པོ་དེ་བ་ལ་ཡ་ཨ་ནི་ཨོན་ལའིན་སི་ཀེམ་བྱེད་ཡ་བྱས། དེ་ནས་ད་ཨོན་ལའིན་སི་ཀེམ་ནི་ཡ་པད་ཁོ་རང་མི་ལིན་མི་ལིན་བི་ལིན་བི་ལིན་བཟོ་གི་ཡོད་རེད་ད། ད་འདི་ཨོན་ལའིན་སྐབས་ལ་ཡ་ག་བྱེད་དགོས་རེད་ལབ་ན་ད་ལྟ། ད་སྐད་ཆ་ཨོན་ལའིན་སི་ཀེམ་བྱེད་ཡ་ཡིན་ན་ད་འཛམ་བུ་གླིང་གི་ནང་ལ་དཔེ་དབྱིན་ཇི་ཡག་པོ་དགོས་རེད། ཨ་ནི་ལུང་པ་གཞན་པ་སྐད་ཡག་པོ་དགོས་རེད། དེ་འདྲས་ནི་གལ་ཡོད་མ་རེད། རྒྱ་མི་གི་སྐད་རེད་བ། ཁོང་ཚོ་ཕ་གི་ཀོ་ཀོན་འདི་མང་ཆེ་གི་རྒྱ་ནག་གི་པེ་ཤག་གི་བེད་སྤྱོད་བཏང་གི་འདུག་བ། ཕ་གི་མང་ཆེ་ཨ་ནི་རྒྱ་སྐད་ཤེས་ཀྱི་འདུག་བ། ད་སི་ཀེམ་བྱེད་ས་དེ་སུ་རེད་ལབ་ན་རྒྱ་མི་གི་མི་ལ་རེད། ད་མཐའ་མ་དེ། རྒྱ་ནག་རང་གི་སྡེ་ཁག་རང་གི་མི་གིས་རྒྱ་མི་དང་འབྲེལ་བཞག་རྒྱུ་དེ་ཚོ་གིས་རྒྱ་ནག་མི་རང་ལ་སི་ཀེམ་བྱེད་ཀྱི་ཡོད་རེད་ད། བི་ལིན་བི་ལིན། ད་འདི་ཕྱིས་སུ་ཁོང་ཚོས་མེད་པ་ཆགས་ནས་ད་འདི་ད་ལྟ་འདི་ག་རེ་ཟ། འོ་འདི་འདྲས་ད་གང་ལྟར་ཨོན་ལའིན་སི་ཀེམ་གི་འདི་ཆགས་བསྡད་རེད། ད་སི་ཀེམ་ནང་ལས་ཀ་བྱེད་མཁན་མང་པོ་དགོས་ཀྱི་ཡོད་རེད། མང་པོ་བྱས་དུས་ཁོང་ཚོ་ཊ་ར་ཕིག་བྱས་ནས་ཧིའུ་མན་ཊ་ར་ཕིག་བྱས་ནས་ཨ་ནི་མི་རྒྱལ་ས་གཞན་པ་ཁྲིད་ཡོང་ཊོར་ཅར། ད་ཁོང་ཚོས་ཀྱི་ལས་ཀ་བྱེད་དུས་སྒང་ལ་ལྕགས་ཐག་བརྒྱབ། ཨ་ནི་ཀམ་པུ་ཊར་ཊེ་བལ་སྒང་ལ་ལྕགས་ཐག་དེ་བཀར་ཤེར། དེ་ནི་སའི་བར་ལས་ཀ་བྱེད་ད་པེ་ཤག་ལྐོག་ཡ་ལྐོག་ཟ་རེད་ཟེར་བྱས་ནས་རྐུ་མ་བརྒྱབ་ནས་ད་ཕོན་བཏང་ནས་ཡ་ཨ་ནི་ཁྱོད་ཁ་ས་ཚོང་འདི་འདྲ་འདི་རྒྱག་གིན་པས་པེ་ཤག་གཡར་འོ་ལབ་ཡ་དང་ད་འདྲ་མི་འདྲ་བཤད། ཁོང་རང་ཚོ་གི་ཊེ་ནིང་སྤྲད། ད་ཕ་གི་གི་མི་དེ་ཚོ་པད་ཁོ་རང་ཞེ་པོ་ཅིག་ཕོན་ཆེན་པོ་ཁོང་ཚོ་ཊ་ར་ཕིག་བྱས་ནས་ཧིའུ་མན་ཊ་ར་ཕིག་བྱས་ནས་ཨ་ནི་ལས་ཀ་བྱེད་བཅུག་ནས་དེ་ནང་ལ་དེ་འདྲས་བྱས་ནས་པེ་ཤག་བཟོས་བསྡད་ཀྱི་ཡོད་རེད་ད། དམར་ཤོག་དེ་གས་ཀྱི། ད་རྗེས་ལ་ཕྱིས་སུ་པད་ཁོ་རང་སི་ཀེམ་དེ་ཤུགས་ཆེ་དྲགས་ནས་པད་མི་མང་སྐད་ཤོར་བྱས། རྒྱ་ནག་གི་རྗེས་ལ་ཁོང་ཚོ་ལ་ཡ་ཀོ་ཀུན་ལ་ཡ་ཨ་ནི་སྡིགས་ར་ག་རེ་བཏང་རེད་ལབ་ན་ད། དེའི་ནང་ལོགས་ལ་ཡ་ད་རྒྱ་ནག་གི་མི་སེར་ལྷག་བསྡད་རྒྱུ་དེ་འདྲས་གང་ལྟར་པ་རུ་ལ་བསྡད་བསྡད་རྒྱུ་དེ་ཚོ་ཡིན་ན་ཚང་མ་ད་ དེ་ཚོ་ཚང་མ་ལས་ཀ་བྱེད་མཁན་ཚང་མ་སི་ཀེམ་གྱི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ཡར་ཤོག་ཡར་མ་ཡོང་བ་ཡིན་ན་ང་ཚོས་ཁྱེད་རང་ཚོ་གི་ཨའི་ཌི་དང་དེ་ཚོ་ཚང་མ་མེད་པ་བཟོ་གི་ཡིན་ད། འོ་དེ་འདྲ་བཤད་དུས་སྒང་ལ་སྤྱི་ཟླ་8པ་དེ་བར་བ། བཤད་དུས་སྒང་ལ་ཁོང་ཚོ་མི་10000ལྷག་སྐོར་ཉི་མ་དང་པོ་ཁོ་རང་ལའིན་སྒྲིག་སླེབས་ད། ཕར་ལོག་ཡས་ལ། དཔེ་ཧང་སང་ཡ་རོ། རྒྱ་ནག་ཟེར་མི་དེ་འདྲའི་ནག་པོ་རོ་ད། UNO གི་རི་པོར་ཊི་དེ་ཨ་གསི་གི་ནང་རོ་བ་དེ། UNO རི་པོར་ཊི་ནང་ག་འདྲ་སླེབས་སོང་རོ། Online cyber crime, online gambling ཤུགས་ཆེན་པོ་ཞེ་པོ་ཅིག་དེ་ལ་ད་illegal activity བྱེད་ཚང་མ་རྒྱ་ནག་གི་རྒྱབ་ལ་བཅུས་བསྡད་ཀྱི་རེད་དོ། རྒྱབ་རྩ། ལག་ཆ་ཚང་མ་སུས་སྤྲད་ཀྱི་ཡོད་རེད་ད། རྒྱ་ནག་དེ་འདྲ་ཆགས་བསྡད་རེད། སྤྱི་ལོ་1947ལ། Gano Aung San། ད་ལྟ་ཨང་སུང་ཡོད་པ་གི་མི་དེ། དེ་གི་པ་ཕ། དེའི་སྐབས་ལ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ད་འདི་དབུ་ཁྲིད་བྱེད་དུས་སྒང་ལ་རྒྱལ་ཁབ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། རྒྱལ་ཁབ་དེ་རང་བཙན་ཡིན་པ་གཙང་མ་ཨ་ནི་གང་ཡང་དམར་ཤོག་དང་གང་ཡང་མེད་སྐྱོ་རོ། རྒྱལ་ཁབ་དཔེ་ཡག་ཐག་ཆོད་དཔལ་འབྱོར་དང་ཚང་མ་འགྲིག་ཐག་ཆོད་འགྲོ་བསྡད་ཡོད་རེད། ད་དེ་ནས་ནི་སྤྱི་ལོ་1962། སྤྱི་ལོ་1962ནས་ཨ་ནི་ཀ་མན་ཌར་ཅིག་སླེབས་རེད་བ། ཀ་མན་ཌར་དེ་མིང་ག་རེ་ཟེར་ད་དྲན་པ་བརྗེད་ཤག་འོ་ད་སྤྱི་ལོ་62ནས་དེ་ནི་ཀ་མན་ཌར་དེའི་འོག་ནས་ཨ་ནི་ད་ལྟ་བེད་ཆབ་སྲིད་སྒང་ལ་འགྱུར་བཅོས་ཤུགས་ཆེན་པོ་ཐེབས་དེ་ཆགས་རེད། ད་དེ་ནས་ནི་ཨ་ནི་Burmese Communist Party སླེབས་དེ་ད་ལྟ་དམག་མི་དེ་ཀ་མན་ཌར་དེ་ཅིབ་ཁོའི་གི་བརྒྱུད་ནས་ད་དེ་འདྲ་ཆགས་བསྡད་རྒྱུ་ཅིག་ཁོ་རང་དེ་འདྲ་དམར་ཤོག་གི་ལག་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་རྡོག་རྡོག་བཤད་ན། དེ་ནས་ཁོང་ཚོས་ཀྱི་ཨེཌ་ཝན་ཊེཇ་ཁེ་ཕན་དེ་ག་རེ་ལེན་ལབ་ན་ཀོ་ཀོན་ཟེར་ས་དེ་རྒྱ་མི་གི་དང་པོ་འགོ་བཙུགས་ཡས་དེ་ཀོ་ཀོན་ལ་ཡ་ལྐོག་ཟ་རེད་ས་འགོ་བཙུགས་སྤྲད། དེ་ནས་ཕ་གི་ཟིན་ཡས་དེ་འགོ་བཙུགས་རེད་བ། འོ་དེ་འདྲ་ཆགས། དེ་ནས་དེ་ལོ་རྒྱུས་དེ་ད་འབར་མ་གི་ནང་ལ་ད་ལྟ་བར་དུ་མེན་མར་ལབ་རེད་བ། ད་ལྟ་བར་དུ་རྐྱེན་ངན་ཆགས་དེ་ཡ་ཚང་མ་རྒྱ་ནག་གིས་བཟོས་རེད། ད་ལྟ་རྒྱབ་ལ་ཇུས་ཀྱི་ལས་ཀ་བྱེད་དེ་ཡིན་དེ་གི་ཀེ་སི་ནོ་བཙུགས་རེད། ད་དེ་ནས་སའི་བར་འདི་ག་ཅིག་དེ་མེད་པ་བཟོས་རེད། གང་ཡིན་ཟེར་ན་རྒྱ་ནག་རང་གི་མི་འཕྲོ་བརླག་བཏང་གི་ཡོད་རེད་བ། ཕུང་པོ་བཏོན་ནས། ཨ་ནི་ཀེ་སི་ནོ་བཙུགས་ནས་ཀེ་སི་ནོ་དཔེ་མ་སྲིད་ཀྱི་ཡག་པོ་ཆགས་ཡོད་རེད། ད་དཔལ་འབྱོར་དཔེ་ཞེ་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་བ། རྒྱ་ནག་གིས་དེ་འདྲའི་རོགས་པ་བྱས་ནས། ད་ཀེ་སི་ནོ་རྩེ་མཁན་སུ་རེད། ཚང་མ་རྒྱ་ནག་གི་མི། རྒྱ་མི་རེད། སའི་བར་སི་ཀེམ་བྱེད་ཡ་དེ་ཚང་མ་ཁ་སུ་རེད། བྱེད་ས་དེ་རྒྱ་མི་རེད། གང་ཡིན་ཟེར་ན་སྐད་ཆ་བཤད་ཡ་རྒྱ་མི་རེད་བ། ཤུགས་ཆེ་ཁོང་ཚོ། རྒྱ་མི་མ་གཏོགས་ཨིན་ཇི་སྐད་ནི་ཡག་པོ་ཤེས་ཀྱི་མ་རེད་བ། ཨིན་ཇི་ང་ཚོ་ཁེ་ན་ཌ་ཨ་རི་ལུང་པ་གཞན་པ་དེ་བ་ལ་སྐད་ཆ་བཤད་ན་ཨིན་ཇི་ཡག་པོ་བཤད་མ་ཤེས་ན་སུ་ཡིན་ན་ཡིད་ཆེས་ཀྱི་མ་རེད་བ། དེ་བཞིན་རྒྱ་མི་རང་ལ་དེ་བྱས་ནས་ཕྱིས་སུ་རྒྱ་ནག་གིས་ཨ་ནི་ཏོག་ཙམ་དམ་དྲག་འདྲ་བོ་བྱས་ཡིན་ས་རེད། ཁོང་ཚོ་ལ་ཕར་འགྲོ་ཡ་དེ་ཉུང་རུ་བཏང་ཡ་འདྲ་བོ་ཅིག་བྱས་ཅིག་ཕྱིན་ས་རེད། དེ་ནས་ནི་ཀོ་བིད་ཆགས་རེད་བ། ད་ལྟ་ཀོ་བིད་ཆགས་ནས་བེད་ཀམ་པི་ལིཊ་ཁོ་རང་རྒྱ་ནག་ནས་མར་ཡོང་ཡ་མེད་པ་ཆགས་ནས་ཨ་ནི་ཀེ་སི་ནོ་དེ་ཚོ་བོང་གུ་ཐོན་འདུག་བ། དེ་འདྲའི་འདྲ་བོ་ཆགས་བྱས། གང་ལྟར་རྒྱ་ནག་གི་ལག་འབྲེལ་ཤུགས་ཆེན་པོ་ཡོད་ཙང་གི་ད་ལྟ་རྙོག་དྲ་དེ་འདུག་ཆགས་རེད། ད་རིང་པོ་མ་འགོར་བ་ཐོག་ནས། ད་རྒྱ་ནག་གིས་ག་རེ་ག་རེ་བྱས་རེད། ཁོང་ཚོ་ལ་ཁོང་ཚོ་གིས་དེའི་སྐབས་ལ་ཡ་ད་སའི་བར་འདི་མ་བྱུང་བ་བྱས། དེའི་སྔོན་ལ་ཡ་ད་ཌྲག་ཊ་ར་ཕི་ཀིང་བྱེད་ཡ་འགོ་བཙུགས་རེད། རྒྱ་ནག་དང་འདི་བར་ལ། ད་ཟ་མཁན་ཌྲག་ཟ་མཁན་འཐུང་མཁན་སུ་རེད། ཚང་མ་རྒྱ་ནག་རྒྱ་མིའི་མི་རེད། གཞན་པ་ཡོད་མ་རེད། ད་ཁོ་རང་ཚོ་ནང་ཁུལ་འཕྲོ་བརླག་བཏང་གི་ཡོད་རེད། ད་ད་ལྟ་འགོ་ཚུགས་ཡོད་རེད། ད་རྒྱ་ནག་གི་ལག་འཇུ་ག་རེ་ག་རེ་བྱས་ཡོད་མེད་རྒྱབ་ལ། མེན་མར་གཅིག་པུ་མ་རེད། འཛམ་བུ་གླིང་གི་ནང་ལ་ཐེ་ཇུས་ག་པར་བྱས་ན་ད་དེང་སང་གི་མི་དེ་ཚོ་ཨ་ནི་ང་ཚོ་ད་དྲ་རྒྱ་དེ་ཚོ་དང་འདི་གི་བཀའ་དྲིན་གྱིས་རེད་བ། འཛམ་བུ་གླིང་གི་ནང་ཤེས་ཡོན་ཁྱད་པར་དཔེ་ཆེན་པོ་འགྲོ་ཚར་བ། དེང་དུས་ཀྱི་མི་དང་སྔོན་མ་གི་མི་འདྲ་གི་མ་རེད་བ། སྔོན་མ་ག་རེ་བྱས་ན་ཞེ་དྲག་གོ་ཡ་མེད་པ་རེད་བ། དེ་འདྲའི་བྱས་ནས་ཨ་ནི་ཆགས་བསྡད་རྒྱུ་གནས་སྟངས་འདི་ཆགས་རེད། ད་དེ་ནས་ནི་ཁོང་ཚོ་གི་རབ་དང་རིམ་པ་མར་ཐོན་འདི་དོད་རེད་བ། ད་རྒྱ་ནག་གི་ད་ལྟ་བར་དུ་ག་བྱེད་ཀྱི་ཡོད་རེད། ཀོ་ཀུན་གྱི་ད་ལྟ་འདི་མངའ་སྡེ་དེ་ཚོ་ལ་ཡ་མི་མང་ལ་ཨེཐ་ནི་སི་ཊི་80%རེད་བ། དེའི་གི་ནང་ལ་ག་རེ་སྤྲད་ཀྱི་ཡོད་རེད། ཁོང་ཚོ་སྣུམ་ཁོང་ཚོ་གིས་སྤྲད་ཀྱི་ཡོད་རེད། ཡ་གི་གི་ད་ག་འདྲ་གློག་ཆུ་ ཚང་མ་རྒྱ་ནག་ནས་སྤྲད་ཡོད་རེད། ཊེ་ལི་ཕོན། ཊེ་ལི་ཕོན་ཚང་མ་རྒྱ་ནག་དང་ཕར་ལོང་ཌི་སི་ཊེན་སི་ཚང་མ་ཌོ་མེ་སི་ཊིག་བཟོས་ཤག་རེད་ད། དེ་གིས་ཀྱི་ཁ་ལོར་ད་གུ་ཡངས་པོ་དང་དཔལ་འབྱོར་གྱི་ཐོག་ལ་དེ་གིས་རོགས་པ་བྱེད་དགོས་རེད་ད། དེ་འདྲ་ཕྱིན་བཏུལ་གྱི་ཡོད་རེད་བ། ད་ལྟ་ཏག་ཏག་བཟོ་ཡ་དེ་ད་འདི་རེད། ད་ལྟ་ང་རང་ཚོ་གི་དམར་ཤོག་དེ་འབར་མིས་ཀྱི་དམར་ཤོག་དེ་བྱས། དེ་ནི་རྒྱ་ནག་གི་ལག་སྦྲེལ་དམར་ཤོག་མགོ་སྐོར་ནས་ཡོད་འདུག་བ་གཅིག་བྱས། རེད་བ། དེ་ནི་རྒྱ་ནག་ཁོ་རང་གི་དེ་གསུམ་གྱིས་ཏག་ཏག་བཟོ་གི་ཡོད་རེད། འབར་མིས་མི་མང་ལ་རྡོག་རྡོག་བཤད་ན། རེད་བ། ད་གང་ལྟར་མེན་མར་གྱི་ནང་ལ་ཟིང་འཁྲུག་འདི་ཚང་མ་རྒྱ་ནག་གི་ལག་ཆ་ཡིན་ཅིང་རྒྱ་ནག་གི་འོག་ད་ལྟ་གི་ད་ལྟ་Three Brothers Allies དེ་ཚོའི་གི་རྒྱབ་ལོགས་ལ་ད་ལྟ་འདི་ནང་ནས་གཅིག་དེ་ཨོང་གི་བུ་རེད་བ། ཁོ་སྔོན་མ་སྲས་རེད་བ་ཁོ། ད་ལྟ་ཨོང་ལབ་ཡ་དེ་ད་ཇག་པ་ཡོད་ན་མེད་ན་དམར་ཤོག་གི་ད་ལྟ་ཕ་གི་གི་drugs ད་money laundering བྱས་ཚང་ཡོད་ན་མེད་ན་དེ་གི་བུ་དེ་གི་རོ་ལངས་བརྒྱབ་ནས་ད་དེ་འདྲ་ཆགས་ཡོང་དུས་སྒང་ལ་ད་ལྟ་ཁོང་ཚོ་ལ་ལག་ཆ་དང་ད་དཔེ་ཚད་དང་ལྡན་པ་གི་དེང་དུས་ཀྱི་ཚང་མ་ཡོད་བསྡད་པ་ཆགས་བསྡད་དེ་རྒྱ་ནག་གི་འགྲེལ་བཤད་རྒྱུ་བརྒྱ་ཆ་100་ནས་100་རེད། ད་ལུང་པ་ནང་ལོགས་གཏོར་དགོས་ཚང་མ་རང་མེད་མི་མེད་བཟོ་གི་ཡོད་རོ། རྒྱ་ནག་རེད། འདི་ཆགས་བསྡད་ཡོད་རེད། ད་དོན་རྡོག་རྡོག་བཤད་པ་ཡིན་ན་ཁོང་ཚོའི་གི་ད་ད་ལྟ་འབར་མ་གཞུང་ལ་ཁོང་ཚོའི་གི་ཕྱར་གྲུ་མཉམ་འདེགས་བྱེད་འོག་ལ་མདུན་ལ་དཔེ་ཡག་པོ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་གི་མདུན་ལ་འདི་འདྲའི་སྟོན་གྱི་ཡོད་རེད། རྒྱབ་ནས་འདི་འདྲའི་བྱེད་ཀྱི་ཡོད་རེད། ད་འདི་འཛམ་བུ་གླིང་གི་ག་ལེ་ག་ལེ་ཧ་གོ་ཡོང་གི་རེད། ང་ཚོ་མགོ་ཚོས་ལ་མ་ཚོས་ལ་བྱས་ན་ཆབ་སྲིད་གང་ཧ་མ་གོ་ཉིན་ཨོ་རྒྱ་མི་གིས་འབར་མ་ལ་དཔེ་ཡག་པོ་བྱེད་ཀྱི་འདུག་ག་རེ་ཡིན་ན་བསམ་པའི་ཅོ་ཡིན་གཞུང་འདི་ཕ་གི་རིག་ཡོད་རེད་ད་ཁོ་ཚོ་རོ། ཁོ་རང་ཚོ་གི་དམར་ཤོག་རང་གི་རན་བྱེད་ཡ་དང་ཨ་ནི་རྒྱ་ནག་གི་མི་དེ་ནི་མ་ལས་ནས་ཟིན་བསྡད་ཆ་དེ་འདྲའི་འདྲ་བོ་ཅིག་རོ། གནས་སྟངས་དེ་འདྲའི་གི་འཆར་གཞི་ལ་བརྟེན་ནས་ཅིག་རྒྱ་ནག་ཟེར་མཁན་དེ་གི་དམར་ཤོག་དེ་གི་ཇུས་དེ་ང་ཚོ་གི་ཁྱོན་ནས་ཁོ་རང་ཡིད་ཆེས་བྱེད་ཡ་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རེ་བ་ཆེ་ཤོས་རྒྱག་ས་དེ་གི་ས་ད་དུས་ཚོད་དེ་ག་དུས་སླེབས་རེད་ལབ་ན་2049་དེ་ལ་རེ་བ་ཆེན་པོ་ཅིག་སླེབས་ཀྱི་རེད། ད་འདི་གི་སྔོན་ལ་རྐྱེན་ངན་ངན་པ་ཅིག་འཕྲད་སོང་ན་ཨ་ནི་ཆགས་སྲིད་རེད། ད་དཔེར་ན་ད་ལྟ་ཡ་འདྲ་བོ་དཔལ་འབྱོར་ཐོག་ལ་གོད་ཆག་དཔེ་ཤུགས་ཆེན་པོ་ཆགས། བེང་བུ་ལོན་དཔེ་མ་སྲིད་ཀྱི་མར་ཟག་དེ་འདྲའི་གི་ཉེན་ཁ་དེ་ད་དུང་འགྲོ་བསྡད་པ་ཡིན་ན། ཨ་ནི་འགྱུར་བ་ཆེན་པོ་ཅིག་ཐེབས་སྲིད་རོ། ཁོང་ཚོ་གི་ནུས་པ་དེ། དེ་མ་གཏོགས་ཅིག་གི་གཞན་པ་ལས་སླ་བོ་ཅིག་ཡོད་མ་རེད། ད་ང་ཚོ་འཛམ་བུ་གླིང་གི་ནང་ལ་གནས་སྟངས་ཡག་པོ་ཆགས་རེད་འདུག་ཡང་བར་ཆད་ཅིག་ཡོང་བསྡད་འདུག་དངོས་གནས་བྱས་ན་ད་ལྟ་ཨ་མེ་རི་ཀ་གི་རྒྱ་ནག་ཏག་ཏག་བཟོ་ཡས་ཀྱི་དུས་ཚོད་འདི་སླེབས་ཡོང་གི་ཡོད་རེད། ད་འདི་འདྲ་སླེབས་ཀྱི་སླེབས་ཀྱི་ལ་ཁོང་ཚོས་ཀྱི་concentration ཤུགས་ཆེ་ཡ་དེ་མར་འགྲོ་སོང་། ཡུ་རོབ་དང་ཕ་Israeli Hamas, Ukraine Russia འདིའི་སྒང་ལ་མར་སླེབས་ཡོང་དུས་སྒང་ལ་ཨ་ནི་ཁོང་ཚོའི་གི་concentration དེ་འཐོར་གི་ཡོད་རེད། ད་ད་ལྟ་ཧ་མ་སི་གི་རྒྱབ་ལ་རྒྱ་ནག་ཡོད་རེད། དེ་དངོས་སུ་གསལ་བོ་ད་ཡོངས་གྲགས་ཀྱི་ཤེས་ཀྱི་འདུག་ད་ནང་ད་ར་ཤི་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད་རྒྱ་ནག་གིས། ར་ཤི་ཡ་ཁོ་གཉིས་འདི་འདྲ་ཆགས་ཚར་ད། དངོས་གནས་བྱས་ན་ར་ཤི་ཡ་དང་རྒྱ་ནག་གཉིས་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་དུས་སྒང་ལ་ཁོ་རང་གཉིས་ཁོ་རང་གཉིས་stand སྒང་ལ་བསྡད་ཀྱི་ཡོད་རེད་བ། ཨེ་འདྲ་ཆགས་ཡས་ཀྱི་chances དེ་སྤྱི་བཏང་གི་ཉུང་བ་ཡོད་རེད། སྤྱི་བཏང་གི་ཁོང་ཚོ་དམངས་ཀྱི་interest དེ་གཅིག་པ་བྱེད་ཀྱི་རེད་བ། དཔེ་སྟོབས་ཆེན་རྒྱལ་ཁབ་རེད། ཨོ་དེ་ཨ་མེ་རི་ཀ་གི་ད་གོ་སྐབས་ཅིག་ག་ལ་ག་ཙམ་ཅིག་ཉུང་རུ་འགྲོ་ཡ་རེད། ཡིན་ན་ཨ་མེ་རི་ཀ་ལ་རྒྱ་ནག་གི་དམག་རྒྱག་ནས་འབུར་འཇོམས་བྱེད་ཡ་དང་ཐོབ་ཡ་དང་དེ་འདྲ་ཡོད་རེད་ཟེར་ན་chances དཔེ་ཉུང་ཉུང་རེད། གང་ཡིན་ཟེར་ན་རྒྱ་ནག་གི་ཚོང་ལམ་ག་ཚད་ཡིན་ངན་པ་བཟོས་ཡོད་ན་འཛམ་བུ་གླིང་ནང་ཇུས་ག་འདྲ་བསྟན་ཡིན་ན་རོ། དམག་ལམ་འདི་ཨ་རི་འདྲ་བོ་ཡོད་མ་རེད། ཨ་རི་ཡིན་ན། ད་དེ་ནས་ཨ་རི་North America ནས་མར་འདུག་བལྟས་པ་ཡིན་ན་ཨོ་སི་ཁྲུ་ལི་ཡ་ཕྱོགས་བྱས། དེ་ནས་ མར་ཐའེ་ཝན་ཕྱོགས་བྱས་ཇ་པན་ཕྱོགས་བྱས་ཚང་མ་ལ་ཨ་ནི་དམག་མི་ཁོ་རང་ཚོ་གི་དམག་མི་ཡོད་རེད་ཡིན་ན་ལ་རེད་བ། དེ་འདྲའི་ཆགས་བསྡད་གནས་སྟངས། ད་ལྟ་ཐའེ་ཝན་གྱི་མཚོ་གླིང་གི་ཚུར་ཕྱོགས་ཕྱོགས་ལ་ཁོང་ཚོའི་གི་བེ་སི་དམག་མི་ད་ལྟ་ཡོད་རེད་བ། ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ཇ་པན་མཚོ་གླིང་གི་ནང་ལ་ཇ་པན་གྱི་ནང་ལོགས་ལ་ཡོད་རེད་བ། དམག་མི་གི་སི་ཊེ་ཤན་ཡོད་རེད་བ། དེ་ནས་ཧྥི་ལི་ཕིན་ཕྱོགས་དེ་ལ་ཡོད་རེད་བ། དམག་མི་སི་ཊེ་ཤན་ཡོད་རེད་བ། ཨ་རི་གི་ཚང་མ་འདུག་སེ་ཟིན་བསྡད་རེད་མཐའ་སྐོར་ནས། རྒྱ་ནག་མགོ་འབུར་རེ་མེད་རྒྱུ། ཨ་ནི་ཨར་ཊི་ལ་རི་ཐོག་ལ་ཡིན་ན་རེད། པད་ཁོ་རང་བླ་ཁ་ཡ་དེ་འདྲ་ཡོད་མ་རེད་ཨ་རི་འགྲོ། དེ་འདྲ་ཆགས་བསྡད་རེད། ད་རྡོག་རྡོག་བཤད་པ་ཡིན་ན་རྒྱ་ནག་འདི་ག་ལེ་ག་ལེ་ག་ལེ་མར་ནུས་པ་ཉམས་ནས་དཔལ་འབྱོར་དང་ཨ་ནི་མང་པོ་ཅིག་མར་རྐྱེན་ངན་ཆགས་སོང་ན། རྒྱ་གར་འདི་ཡར་ལངས་ནས་ཤུགས་ཆེ་རུ་ཆགས་སོང་ན་གཞུག་མ། ཨ་ནི་རྒྱ་གར་དང་ཨ་རི་གཉིས་སྟོབས་ཆེན་རྒྱལ་ཁབ་ཆགས་སོང་ན་ད་གྲོགས་པོ་མཐུན་ཤོས་ཅིག་ཆགས་ཀྱི་ཡོད་རེད། གཉིས་ཀ་དམངས་གཙོའི་གི་རྒྱ་གར་ནི་སེ་ཀུ་ལར་ཨ་ནི་ཌེ་མོ་ཀེ་རེ་ཊིག་ཀན་ཊི་རི་བྱས་ཨ་རི་བྱས། ང་ཚོ་ལ་དཔེ་མ་སྲིད་ཀྱི་ཡག་པོ་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་ཐོག་ལ་ཡ་ཨ་ནི་རྒྱ་གར་དང་ཨ་རི་གིས་བཟོ་ཐུབ་རེད་ད་ཏག་ཏག་གཞན་པ་སུ་གཅིག་བཟོ་ཐུབ་མ་རེད་རྒྱ་ནག་ལ། འདི་ཆགས་བསྡད་ད་ང་ཚོ་གང་ལྟར་ལོ་10་བཅུ་ཕྲག་གི་ནང་ལ། ཁོ་རང་ཚོ་ནང་ལ་ཡ་འགྱུར་བ་ཐེབས་ནས་ཨ་ལོག་རྒྱག་ན་རྒྱབ་རེད། དཔལ་འབྱོར་གྱི་དང་དོད་མར་དོ་ཕོག་ཤུགས་ཆེན་པོ་ཆགས། རྒྱ་ནག་མི་མང་ཁོ་རང་དཀའ་ངལ་འཕྲད་ནས་ཟ་ཡ་འཐུང་ཡ་མེད་པ་ཆགས། ད་ལྟ་ཕའི་ནན་ཤལ་ཀ་རའི་སིས་སྒང་གི་ལེ་ཝལ་སྒང་ལ་ཆགས་བསྡད་ཡོད་རེད་བ། ད་ཁོ་རང་ཚོ་རྒྱ་ནག་གི་ནང་ལོགས་ལ་ཡ་མི་མང་དེ་ཚོ་ག་ས་དམར་ཤོག་གི་དཔོན་པོ་དེ་གི་ནང་ཁུལ་ལ་གཅིག་གིས་གཅིག་ལ་ཡིད་ཆེས་ཡོད་རྒྱུ་མི་འདུག་བ། གཅིག་གིས་གཅིག་ལ་དམིགས་བསལ་100%་ནས་100། གཅིག་གིས་གཅིག་ལ་དོགས་པ། སྔོན་མ་དང་ལོ་བཅུ་ཕྲག་གི་སྔོན་ལ་ཡ་ཨ་ནི་དམར་ཤོག་གི་ཁོ་རང་ཚོ་གི་དབྱིན་ཇི་ག་རེ་དར་ཡོད་རེད་ལབ་ན། བརྒྱད་སྤུ་གུ་གསུམ། དཔོན་པོ་གཅིག་ལ་སྤུ་གུ་གསུམ་ཡོད་བྱས་སྤུ་གུ་གཅིག་དེ་དམག་མི་གི་བོ་སི་ནང་ལ་བཏང་། གཅིག་ཚོང་པའི་གི་སྡེ་ཚན་ནས་བཏང་ཕྱི་རྒྱལ་ལ་བཏང་། གཅིག་ཁོ་རང་ཚོ་གི་མེན་ཨེ་ཇུ་ཀེ་ཤན་ཤེས་ཡོན་སྒང་ལ་ཡང་ཨེ་ཇུ་ཀེ་ཤན་མི་ནིས་ཊར་དང་དེ་འདྲ་ལ་བཏང་། དེ་འདྲ་བྱས་ནས་ཁོ་ཚོ་གོམ་པ་གསུམ་རྒྱག་གི་ཡོད་རེད། ད་ཕྱི་རྒྱལ་གཅིག་བཞག་གཅིག་རྒྱ་ནག་གི་ཆབ་སྲིད་ནང་གཅིག་ཤེས་ཡོན་ནང་བཞག་ནས་དེ་འདྲའི་བྱས་བྱས་གོམ་པ་སྤོས་བསྡད་ཡོད་རེད། དེ་ནས་མར་ཡག་པོ་མ་བྱུང་ན་ཕར་ཕྱི་རྒྱལ་ལ་འགྲོ་ཆོག་ཆོག་ཁོ་ཚོ་སྤུ་གུ་གསུམ་དགོས་ཡོད་རེད་ད། སྔོན་མའི་གི་ལོ་བཅུ་ཕྲག་སྔོན་ལ་ཁོ་ཚོ་འཆར་གཞི་འདི་རེད་ད་དཔོན་པོ་དེ་ཚོ། གང་ཟག་ཁོ་ཚོ་དཔོན་པོ་དེ་མི་ཚེ་ཁོ་རང་གཅིག་རེད་བ། འོ་དེ་འདྲ་བྱེད་དུས་སྒང་ལ་ཁོ་ཚོ་ད་འདི་འཆར་གཞི་ཚང་མ་ནུབ་འགྲོ་གི་ཡོད་རེད། ག་རེ་ཟེར་དཔལ་འབྱོར་ཚང་མ་དོ་ཕོག་ཆགས་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། གང་ལྟར་མཐའ་སྡོམ་འདི་རྣམ་པ་ཚོ་ད་ལོ་བཅུ་ཕྲག་གཅིག་གི་ནང་ལ་ལྟ་ཡ་རེད། འགྱུར་བ་ཐེབས་ན་ཐེབས་རེད་བ། གཞན་པ་ང་ཚོ་ལ་ཡ་རེ་བ་བཟང་ས་ནས་འདི་འདྲ་བསྡད་བསྡད་པ་ཡིན་ན་དབུ་མའི་ལམ་ལབ་ན་རག་ཡ་ཡོད་མ་རེད། 100%་ནས་100་རེད། ཨེ་འདྲས་ཕྱིན་ནས་རག་གི་མ་རེད། ཨ་ར་ལ་འཛིང་ག་འགྲོ་ན་རག་གི་མ་རེད། ག་འདྲས་བྱས་ནས་ཡིན་ན་ཁག་པོ་ཞེ་པོ་ཅིག་རེད། ནང་ལོགས་ནས་འགྱུར་བ་དཀྲུག་དཀྲུག་ཤུགས་ཆེན་པོ་ཅིག་མ་ཐེབས་པ་ཡིན་ན་ཡོང་ཡ་ཡོད་མ་རེད། དེ་དཀྲུག་དཀྲུག་ཐེབས་ཡ་ལ་ཡ་ད་དཔལ་འབྱོར་མར་ད་དུང་མར་ཟག་དགོས་རེད། བི་ཛི་ནེ་སི་དེ་མར་ཟག་དགོས་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡ་དེ་གི་ཐོག་ལ་ཡ་མང་ཙམ་གླེང་དགོས་རེད། འཛམ་བུ་གླིང་ནང་གོ་རྟོགས་མང་ཙམ་སྤེལ་དགོས་རེད། ང་ཚོ་གང་མང་མང་རྒྱ་མིའི་སྐོར་བཤད་ཐུབ་པ་དགོས་རེད། ཞབས་འདྲེན་ཞུ་རྒྱུ་དང་བྱེད་རྒྱུ་དེ་ཚོ། རོ་ང་ཚོ་ཁྱབ་བསྒྲགས་བཀྲམ་གི་མེད་པ། ང་རང་ཚོ་ནང་ཁུལ་ལ་དམག་རྒྱག་ན་དཔེ་ངན་པ་ད་ཞེ་པོ་ཡིན་ཟེར་གི་རོ། གཞན་པ་བྱེད་ཐུབ་ཡོད་མ་རེད། བཀྲམ་གི་ཡོད་མ་རེད། རྒྱ་མིའི་སྐོར་ལ་སྡུག་ཅག་བཤད་རྒྱུ་བཀྲམ་གི་ཡོད་མ། ང་ཚོ་ད་ངོ་དེབ་ནང་ལྟ་ད། ད་ང་རང་ཚོ་གི་དྲ་རྒྱ་ནང་ལྟ་ད། ཨ་ལེ་ངེད་ལ་ང་རང་ཚོ་གི་བོད་གཞུང་གི་ཝེབ་སའིཊ་ནང་ལྟ་ད། ཨབ་ཌེཊ་གཅིག་ཡང་ཡོད་མ་རེད་ད། ང་ཚོ་གི་བོད་པའི་གི་གཞུང་གི་བོད་གཞུང་གི་སྐྱབས་བཅོལ་གཞུང་གི་གནས་སྟངས་དང་། ད་ལྟ་སུ་སུ་ཡིན་མེད་དང་སྣེ་ཁྲིད་དང་འདི་ནང་ལ་ཨབ་ཌེཊ་གཅིག་ཡང་ཡོད་མ་རེད། ང་ཚོ་ཝེབ་སའིཊ་འདི་བེད་དགོས་ར། ང་རང་ཚོ་ཝེབ་སའིཊ་གུ་གུལ་ནང་རྒྱལ་རབས་སྔོག་དང་ད་གད་མོ་ཤོར་ཡ་དེ་འདྲ་ཞིག Who invent Tibet ལབ་དང་ག་རེ་ཐོན་ལྟ་དང་། Who is the king ཨ་ནི་History of Tibet ལབ་དང་རོ། ཁ་ཤས་ཤིག་མ་ཐོན་ཡ་ཡོད་མ་རེད་ད། འདི་ལྷག་སྟོན་ཡ་ཁོ་ར་ཡོད་མ་རེད་ད། ཝི་ཀི་པི་ཌི་ཡ་ལྟ་དང་ཨབ་ཌེཊ་ཡོད་མ་རེད་ད་ང་ཚོ་བ་ཅི། དེ་ག་རྗེས་ལུས་ག་འདྲ་རེད་ད་ང་ཚོ་སྐྱབས་བཅོལ་གཞུང་འདི། སློབ་སྦྱོང་ད་སློབ་སྦྱོང་ད་དངོས་གནས་ཁོ་ར་ད་དེང་དུས་སློབ་སྦྱོང་ཤེས་རྒྱུ་ག་ཚོད་ཡོད་རེད་ད། རོ། འོ་ད་མཐའ་སྡོམ་འདི་ཡིན་རྣམ་པ་ཚོ། ང་རང་ཚོ་ད་རྒྱ་ནག་དེ་ཟ་ཡ་ལ་ཉག་གཅིག་ཅིག་མར་ཌའུན་ཕོལ་སྒང་སླེབས་ཀྱི་འདུག་ཨ། ཟ་ཡ་གི་དེའི་སྐབས་ལ་ད་རྡོག་རྩ་གཅིག་སྒྲིལ་བྱས་ནས་ཕར་ཁ་ད་ནི་རྒྱ་ནག་ལ་ག་རེ་སྡུག་ཅག་ཡོད་རྒྱུ་ཚང་མ་མར་བཀྲམ། འཛམ་བུ་གླིང་གི་གནས་སྟངས་ཊུ་ཊར་ད་དེ་ག་འདྲས་འགྲོ་གི་འདུག་བཀྲམ། ཚང་མ་འཛམ་བུ་གླིང་མི་ཚང་མ་ཧ་གོ་བ་བྱས། རྗེས་ལ་ག་ལེ་ག་ལེ་ག་ལེ་ནུས་ཤུགས་དེ་ཤུགས་ཆེན་པོ་སྒྲིལ་འདུག་ག་ལ་ཁོང་ཚོ་ལ་རྒྱབ་རྩ་རག་གི་མ་རེད། འདི་བཟོ་དགོས་པ་རེད་ད། འདི་བེད་སྤྱོད་མ་བཏང་བ་ཡིན་ན་གཞན་པ་གང་ཡང་ཕན་ཐོགས་མ། ཨ་མེ་རི་ཀ་གིས་ཁྱོད་རང་ལག་ཆ་འབུམ་སྤྲད་ན་གས་ང་ཚོ་མི་ཆ་མེད་དུས་གང་ད་ཡུཀ་རེན་ད་ག་ཡུཀ་རེན་ལག་ཆ་ལྟ་ན་ད་དཔེ་ཁོ་རང་ཞེ་པོ་ཡོད་རེད། ད་འཛམ་བུ་གླིང་གི་པེ་ཤ་ཊི་རི་ལི་ཡན་ཊི་རི་ལི་ཡན་སྤྲད་ཀྱི་ཡོད་རེད། དོན་དངོས་པོ་འདི་ག་རེ་ཆགས་ཡོད་རེད་ད། ད་ལྟ་ག་རེ་འདུག་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་རང་མི་མི་བཟོ་དགོས་ར། གཅིག་ལུང་པ་ཆུང་ཆུང་གཅིག་ལུང་པ་ཆེན་པོ་རེད། ཨོ་ད་འདི་རྒྱུན་རིང་པོ་བཀག་གི་མེད། ཚང་མ་ལ་ནི། ཚང་མ་ལ་ཡ་ནི། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ། དམིགས་བསལ་སབ་སི་ཀ་རའི་བར་ཅིག་འདི་གས་ཚང་མ་ལ་ཡ་ནི། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།